ད་རྫོགས་ཆེན་གྱི་ཁྱད་ཆོས་མི་འདྲ་ག་ཡོད་རེད་ཟེར་ལབ་པ་ཡིན་ན། རྫོགས་ཆེན་གྱི་ཁྱད་ཆོས་ད་མི་འདྲ་བ་གཅིག་དེ། རགས་པ་གློ་བུར་བའི་རླུང་སེམས། མདོར་ན་ཉོན་མོངས་དང་བཅས་པའི་གློ་བུར་བའི་རླུང་སེམས་དེ་ཡིན་ཏེ། མངོན་དུ་གྱུར་བཞིན་པའི་ངང་ལ། ཨོ་གང་ལྟར་ཨེ་ནི། གློ་བུར་བའི་ཤེས་པ་ཉོན་མོངས་དང་བཅས་པ་དེ་ཡིན་ཏེ་ཁོ་ཤེས་པ་རེད་པ། གསལ་རིག་གི་རང་བཞིན་ཆགས་བསྡད་ཡོད་རེད་པ། བྱས་ཙང་ཀ། དཔེར་ན་འདོད་ཆགས་ལྟ་བུ་ཆ་བཞག་ན། ཞེ་སྡང་ལྟ་བུ་ཆ་བཞག་ན། ཁོས་ཨེ་ནི། ཅིག་ཕ་གིའི་ཡུལ་དེ་ལ་ཡང་སྡུག་ཡིད་དུ་ག་ཚོད་ཡིད་དུ་འོང་བ་དང་ཡིད་དུ་མི་འོང་བ། སྡུག་མི་སྡུག་དེ་འདྲའི་ལ་ཡང་ཕར་བློའི་ཕ་གིའི་ཞེན་པ་རུ་དེ་འདྲ་ཞིག་སླེབས་ཀྱི་འདུག་བ། རེད་དེ། ཁོ་རྩ་བ་ཡུལ་རིག་ཡག་གི་རིག་ཆ་དེ། དེ་ཡོད་པ་རེད་པ། ད་ཡུལ་རིག་མཁན་གྱི་རིག་པའི་ཆ་དེ་མེད་ན་ཡུལ་རིག་མ་རེད་པ། བྱས་ཙང་ཀ་ད་རྫོགས་པ་ཆེན་པོའི་ཨེ་ནི། ད་མན་ངག་གི་འགྲོ་སྟངས་རེད་ད། དངོས་གནས་དྲང་ད་འདུག་ཟེར་ནས་བླ་མ་དངོས་གནས་དྲང་གནས་ཀྱི་ཕ་གིའི་ཉམས་མྱོང་ཡོད་བསྡད་པ། ཨོ་དེ་འདྲ་ཅིག་གིས་ཨེ་ནི་སློབ་མ་ལ་དངོས་གནས་ད་ལས་དང་སྨོན་ལམ་ཕ་གིའི་སྨིན་བསྡད་པ་ཅིག་གིས་ཡ་ཨེ་ནི་ཕར་ངོ་སྤྲོད་གནང་དུས་གང་ལྟར་ད་ལྟའི་ཤེས་པ་རགས་པ་དེ་མངོན་དུ་གྱུར་བཞིན་པའི་མུ་ལ། ཨེ་ནི། ཤེས་པ་དང་ཤེས་པ་དེ་ལ་ཡང་འདུག་ཡུལ་ལ་ཕར་ཞེན་བསྡད་མཁན་གྱི་ཞེན་ཆའམ་འཛིན་ཆས་བསླད་བསྡད་པའི་ཆ་གཅིག་བྱས། དེ་ལ་ད་རྟོག་པ་བཟང་ངན་དང་ཉོན་མོངས་དང་དེ་ཚོ་སྤྲད་དེ་བཞག་ད་དེ་ཐམས་ཅད་ལ་སྤྱི་ལ་ཕ་གིའི་ཁྱབ་བསྡད་མཁན་གྱི་གསལ་ཙམ་རིག་ཙམ་གྱི་ངོ་བོ་གཅིག་ཡོད་རེད་པ། ད་འོ་ད་འདི་ངོ་སྤྲོད་བྱེད་ཀྱི་ཡོད་རེད། དེ་ངོ་སྤྲོད་བྱས་ནས་དེ་གསལ་ཙམ་རིག་ཙམ་གྱི་རིག་པ་ཁོ་རང་གང་ཡང་བློ་འདུག་སེ་གནས་ཐུབ་ན། ཨེ་ནི་རྣམ་རྟོག་གི་འཛིན་ཆ་འཛིན་ཆ་དེ་ཡི་དེ་ག་ལེ་ག་ལེ་ཤུགས་ཆུང་ཤུགས་ཆུང་རུ་ཕྱིན་བྱས་ད་འདུག་སེ་ཕར་འགྲོ་བསྡད་ཡ་ཅིག་གི་འགྲོ་སྟངས་དེ་འདྲ་རེད་ཤག་བྱས་ཙང་འདི་འདྲ་ཡིན་དུས། ཕྱོགས་གཅིག་ནས་ཡེ་ཤེས་ལམ་བྱེད་ཟེར་གསུང་ཡག་ཅིག་དེ་རེད། ཨེ་ནི། ཡེ་ཤེས་ཁོ་ད་དེ་དཔེ་འདི་གསུང་གི་འདུག་བ། ཏིལ་གྱི་འབྲུ་གུ་ལ། ཏིལ་འབྲུའི་ཆ་ཐམས་ཅད་ལོག་ལ། ཨེ་ནི། ཏིལ་གྱི་སྣུམ་གྱིས་ཁྱབ་ཡོད་རེད། འོ་དེ་ནང་བཞིན་ཤེས་པ་མཐའ་དག་ལ་རིག་བྱེད་འོད་གསལ་གྱི་རིག་བྱེད་ཁྱབ་ཡོད་རེད། དེ་རྒྱུ་མཚན་འདུག་བ། ཤེས་པ་ཚང་མ་ལོག་ཨེ་ནི། དཔེར་ན་གསང་བ་འདུས་པའི་ཆོས་སྐད་བྱས་པ་ཡིན་ནའི། སྣང་མཆེད་ཐོབ་གསུམ་མངོན་དུ་གྱུར་ནས། ཨེ་ནི། གློ་བུར་བའི་ཤེས་པ་ཚང་མ་ལོག་ཕར་འགགས་ནས། ཨེ་ནི། འོད་གསལ་ལ་ཐིམ་པ་ཟེར་ཏེ་ཤེས་ཀྱི་ཡོད་རེད་པ་ད། འོད་གསལ་ལ་ཐིམ། འོད་གསལ་ལ་ཡང་ནུབ། འོད་གསལ་གྱི་དབྱིངས་སུ་ཕར་ཐིམ་ནས་ནུབ། ད་འདི་ནས་འོད་གསལ་ལས་ཚུར་ཤར་ཡོང་དུས་ཙ་ནས་ཡང་ལུགས་ལྡོག་གི་ཉེར་ཐོབ། དེ་ལས་མཆེད་པ། ལུགས་ལྡོག་གི་མཆེད་པ། དེ་ལས་ཨེ་ནི། ལུགས་ལྡོག་གི་སྣང་བ་ཟེར་ནས། ད་ཐིམ་པ་ལུགས་འབྱུང་། འབྱུང་བ་ལུགས་ལྡོག་ཟེར་ནས། ད་འདུག་གཙོ་བོ་ཤེས་པ་ཡིན་ཕྱིན་ཆད་ལ་ཚང་མ་ལོ་འོད་གསལ་ལས། འོད་གསལ་ལས་ཤར། འོད་གསལ་ལ་ནུབ་འགྲོ་ཡ་ཅིག་ས་དེ་འདྲ་ཡིན་དུས་ཙང་ནས་ཤེས་པ་ད་ག་འདྲ་ཅིག་ནས་འོད་གསལ་ལས་ཤར་བསྡད་པ་ཆགས་བསྡད་དུས་ཙང་ནས་ཤེས་པ་མཐའ་དག་ལ་འོད་གསལ་གྱི་རིག་བྱེད་ཁྱབ་ཡོད། དེ་ཕལ་ཆེར་གོ་ལས་སླ་བསམ་བཏང་ན་འདུག་བ་དེ། ད་དེ་འདྲ་ཅིག་ཐོག་ནས་ད་བ་འདི་ད་གི་བཤད་དེ་རེད། ཨེ་ནི། གསང་སྔགས་གསར་མའི་སྐབས་ནས་ཡིན་ན། ལུང་ཨ་ནུ་ཡོ་ག་མན་ཆད་ལ་ཡ་ཨེ་ནི། རྩ་རླུང་ཐིག་ལེའི་ཉམས་ལེན་བྱས་ནས་རགས་པ་གློ་བུར་བའི་རླུང་སེམས་འདི་ཕར་འགོག་ཐབས་བྱས། རགས་པ་གློ་བུར་བའི་རླུང་སེམས་འགགས་ནས། ཕྲ་བ་གཉུག་མའི་འོད་གསལ་ཉག་གཅིག་ལྷག་པའི་ཁ་ཐུག་ལ་ད་དེ་ཨེ་ནི་ལམ་དུ་བྱེད་ཡ་ཅིག་གིས་འདི་བཤད་པ་རེད། རྫོགས་པ་ཆེན་པོས་རགས་པ་གློ་བུར་བའི་ཆོས་དེ་དེ་འགག་པ་ལ་མི་ལྟོས་པར། རགས་པ་གློ་བུར་བའི་བློ་དེ་དེ་སྐྱེ་བཞིན་པའི་ངང་ནས་ཨེ་ནི་ཉམས་མྱོང་ཅན་གྱི་བླ་མས་འོད་གསལ་གྱི་རིག་ཆ་ལ་ཡ་ད་ངོ་སྤྲོད་གནང་ནས་འདུག་ཟེར་ནས་ཨེ་ནི་སློབ་མས་འོད་གསལ་གྱི་རིག་ཆ་དེ་བསྐྱངས་བྱས་འདུག་སེ་འགྲོ་ཡ་ཅིག་ཁོ་སྤྱི་ཡོངས་ཀྱི་འགྲོ་སྟངས་དེ་འདྲ་ཞིག་རེད་ཤག་བྱས་ཙང་ངས་ཡང་ད་འོད་གསལ་གྱི་དེ་ཡང་ད་རྫོགས་ཆེན་གྱི་ད་རིག་པ་ཟང་ཐལ་ཟེར་ཡ་དེའི་གོ་བ་ཡག་པོ་ཆགས་ཡ་ལ་ད་གསང་སྔགས་གསར་མའི་སྐབས་ནས་ཨེ་ནི་སེམས་ཀྱི་ཕྲ་རགས་དབྱེ་བ་ཕྱེ་ནས་གསུངས་བཞག་འདི་གིས་ཕན་ཐོགས་ཡོང་གི། ད་ཡང་གསང་སྔགས་གསར་མའི་སྐབས་ནས་འོད་གསལ་གྱི་ཅིག་གི་བོད་ཀྱི་གསུང་ཡག་གི་ཡང་གོ་བ་ལེན་ཡག་རུ་གཅིག་ལ་རྫོགས་ཆེན་གྱི་གཞུང་ནས་མར་གསུང་ཡག་དེ་ཡོད་དུས་ཀྱི་ཡང་ཕན་ཐོགས་ཡོང་བསྡད་པ་ཅིག་མཐོང་བསྡད་ཀྱི་འདུག་ ས་དེ་འདྲ་ཡིན་དུས་ད། གང་ལྟར་ཡིན་ནི། རིས་མེད་ཀྱི། ད་འདི་བོད་གངས་ཅན་གྱི་ལྗོངས་ལ་ད། རྙིང་མ་དང་གསར་མ་ཟེར་ནས་ཡོད་བསྡད་པ་དེ་ཚོའི་གཞུང་མང་པོ་ལ་ཡ་ཅིག་རྒྱུས་ཡོད་བྱས་སྦྱང་ཐུབ་ན་དགེ་མཚན་ཞེ་དྲག་ཡོད་རེད།